ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ངས་རྣམ་པ་ཚོ་ད་ང་ཚོ་ཡིག་འབེབས་ཨ་ནི་སྒྲ་དང་བརྙན་གྱི་རིགས་དེ་ཡི་གེ་ར་ཡིག་ཐོག་ལ་འབེབས་བྱེད་ཀྱི་མཉེན་ཆས་གལ་ཆེན་པོ་དང་ཨ་ནི་སྟབས་བདེ་མོ། དེ་ནས་རིན་པ་སྤྲད་མི་དགོས་ས་དེ་འདྲ་གི་མཉེན་ཆས་ཅིག་ངོ་སྤྲོད་བྱེད་ཀྱི་ཡིན། མཉེན་ཆས་དེ་གི་མིང་ལ་ཨ་ནི་སེ་མོར་ཟེར་གི་རེད། ཨ་ནི་ཡིག་འབེབས་མཉེན་ཆས་ཟེར་གི་ཡོད། ཨ་ནི་དེ་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཐོག་མར་ད་མཉེན་ཆས་དེ་རང་མཉེན་ཆས་རང་དེ་ངོ་སྤྲོད་མ་བྱས་ཀྱི་སྔོན་དུ་ང་ཚོ་གི་ཡིག་འབེབས་བྱེད་པའི་སྐབས་སུ་ཨ་ནི་སྒྲ་དང་བརྙན་གང་རུང་ཡིག་ཐོག་ལ་འབེབས་པའི་སྐབས་སུ་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་གི་མཚམས་ནས་ཨ་ནི་ངས་ད་རང་གི་ཉམས་མྱོང་དེ་ན་ད་དེའི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ང་ཚོ་སྤྱིར་བཏང་གི་མི་མང་ཆེ་ཤོས་ཅིག་གིས་ཨ་ནི་ད་སྤྱིར་བཏང་འདི་སྒྲ་དེ་ཕྱོགས་གཅིག་ལ་འདི་འདྲ་བྱས་ནས་ངག་ཨ་ནི་ཕྱོགས་འདི་ངག་ཕྱོགས་གཅིག་ནས་འདི་ནས་ཡི་གེ་བྲིས། ཨ་ནི་ཡི་གེ་བྲིས་ཚར་དུས་ན་ཡང་དེ་ངག་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་སྒྲ་ཁ་ཤས་ཡི་གེ་དག་མ་དག་དུས་ན་ཡང་བསྐྱར་དུ་ཡང་དུ་ངག་དགོས་དུས་ན་ཡང་ང་ཚོ་གི་འདི་གི་ས་མཚམས་དེ་ཟིན་མ་ཐུབ་ཡ། ཕར་བསྐུར་ཚུར་བསྐུར། དེ་འདྲ་ཅིག་དེ་ཁོ་རང་གི་ས་མཚམས་ཏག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 ་ཅིག་ཟིན་མ་ཐུབ་པ་གི་ཆུ་ཚོད་མང་པོ་ཟིག་འཕྲོ་བརླག་འགྲོ་གི་འདུག་ང་རང་ལྟ་བུ་ཡིན་ན་དེ་འདྲ་དཀའ་ངལ་ཅིག་འཕྲད་གི་འདུག་ཨ་ནི་དེ་སྤྱིར་བཏང་གི་སྒྲ་གི་ངག་སྟངས་གཅིག་རེད། དེ་ནས་གཉིས་ནས་འདི་ཨོ་ཊི་རན་སི་ཀི་རའིབ་ཟེར་ནས་དེ་འདྲ་གི་ད་དྲ་ཐོག་གི་མཉེན་ཆས་ཅིག་ཡོད་རེད། ད་མཉེན་ཆས་དེ་གི་ནང་ཡིན་ན་ཡང་ཁོ་རང་སྤྱིར་བཏང་གི་ཆེད་ལས་པ་མང་པོ་ཅིག་གིས་འདི་བེད་སྤྱོད་གཏོང་གི་ཡོད་རེད། དེ་ཁོ་རང་ཡག་ཐག་ཆོད་འདྲ་བོ་ཅིག་ཡོད་རེད་སྤྱིར་བཏང་། ཡིན་ན་ཡང་དེ། ཨ་ནི། ད་ང་ཚོ་འདི་འདྲ་བྲི་དགོས་དེ་ན་ཡང་ཁོ་རང་དུས་སུ་མགྱོགས་དྲགས་འདུག་འདི་འདྲ་ཡིན་དེ་ན་ཡང་མཚམས་བཞག་ཨ་ནི་ངའི་ཡིག་འབྲུ་ཁ་ཤས་དེ་ཆད་ཡོད་ས་རེད་བསམ། ཡང་ན་ཡང་བསྐྱར་མགོ་ནས་ལྟ་གི་དེ་འདྲ་བྱས་དེ་ན་ད་དཔེ་ཆུ་ཚོད་མང་པོ་འགྲོ་བསྡད་གི་འདུག་ཇ་སུན་པོ་འདྲ་བོ་དེ་འདྲ་བོ་ཅིག་འདུག་དེ་འདྲ་ཅིག་རེད། དེ་སྤྱིར་བཏང་གི་འདི་གི་མཉེན་ཆས་འདི་ཨོ་ཊི་རན་སི་ཀི་རའིབ་ཟེར་གྱི་ལ་ཁྱད་ཆོས་ཡག་པོ་ཡོད་རེད། ཁོ་རང་འདི་ང་ཚོ་གི་ཡིག་ཆ་བཟོ་ཚར་བའི་སྐབས་སུ་ཕྱིར་འདྲེན་བྱེད་པ་དང་ཡང་ན་བརྙན་ཡིག་བཟོ་བ། ཨ་ནི་བརྙན་གྱི་ཐོག་ནས་ཡི་གེ་ཤར་ཡོང་བ་དེ་ཚོ་ངོ་སྤྲོད་འདི་བྲི་བ་ལ་ཁོ་རང་ཁྱད་ཆོས་ཕུན་སུམ་ཚོགས་པ་ཅིག་ཡོད་རེད། ཡིན་ན་ཡང་འདི་དང་དཀའ་ངལ་རེད། ཆུ་ཚོད་ཧ་ལས་པའི་མང་པོ་གཏོང་དགོས་ཡ་ད་དེ་འདྲ་གི་དཀའ་ངལ་གཅིག་ཡོང་གི་ཡོད་རེད། དེ་འདྲ་གཅིག་རེད། དེ་ནས་ཕྱོགས་གཅིག་ནས་མི་གཞན་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཡང་འདི་འདྲ་བོ་གི་ནང་ལ་བརྙན་དང་ཡང་ན་སྒྲ་གང་རུང་འདི་ནང་ལ་ངག་གཅིག་གཉིས། བརྙན་གྱི་དེ་གཅིག་དེ་ནས་ང་ཚོ་གི་སྒྲ་དང་ཡི་གེ་གཉིས་ཏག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 ་དེ་ག་རེ་ལབ་ཁོ་རང་གི་མགྱོགས་ཚད་འདྲ་བོ་དེ་ཏག་ཏག་ཅིག་མ་བསྡད་ཡ་དེ་ཡང་ནས་བསྐྱར་དུ་ཉན་དགོས་དུས་ན་ང་ཚོ་གི་འདིའི་མཚམས་ནས་ཡང་སྐོར་ར་རྒྱབ་དགོས་ད། འདི་ནས་འདི་ཕར་ཁྲིད་ཡང་ཚུར་འཐེན་དེ་འདྲ་བྱས་ནས་བྱེད་དགོས་དུས་ན་ཡང་སྒྲ་མཚམས་ཏག་ཏག་ལ་མ་འཁེལ་བ་གི་དཀའ་ངལ། དེ་ནས་དེ་ཡང་ཉན་དུས་ན་ཡང་ཆུ་ཚོད་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་དཀའ་ངལ་གཅིག་འཕྲད་ཀྱི་འདུག་དེ་ནས་ཕྱོགས་གཅིག་དེ་ང་ཚོ་གི་འདི་འདྲ་བྱས་ནས་ཡིག་ཐོག་ལ་ཕབ་པ་ཡིན་ན་ཡིག་རྐྱང་རང་ལ་ཕབ་བཞག་པ་མ་གཏོགས་ང་ཚོ་གི་འདི་བརྙན་ཡིག་དེ་འདི་བརྙན་ཡིག་ཟེར་ན་ང་ཚོ་གི་འདི་གློག་བརྙན་འདྲ་དང་དེ་འདྲ་གི་སྐབས་སུ་མི་གི་སྐད་ཆ་བཤད་པ་དེ་ཡིག་ཐོག་ལ་ཟེར་ལ་ཏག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 ་འཆར་ཡོང་གི་འདུག་འཆར་ཡོང་ངོས་ནས་འཆར་ཡོང་དུས་ན་དེ་འཆར་བ་ལ་ཡང་ཁོ་རང་ང་བརྙན་ཡིག་གི་ལོགས་ཀ་བཟོ་དགོས་ཀྱི་ཡོད་རེད། དེ་འདྲ་བོ་འདི་ཁོ་རང་གི་ས་མཚམས་ས་མཚམས་ཏག་ཏག་ལ་འཁེལ་བ་གི་སྐད་ཆ་དེ་འཁེལ་བ་གི་ཆེད་དུ་འདི་འདྲ་བྱས་ནས་ཡི་གེ་མང་པོ་ཅིག་བསྒྲིགས་བཞག་ཡོད་རེད། དེ་ཚོ་ཚང་མ་དེ་ཡང་ང་ཚོ་གི་སོ་སོ་གི་ལག་པ་གི་སྒྲིག་དགོས་དུས་ན་ཧ་ལས་པའི་དཀའ་ལས་འདི་འདྲ་དང་ཆུ་ཚོད་མང་པོ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ན་སྤྱིར་བཏང་གི་ཝོར་ཌི་དང་ནི་གུ་གལ་ཌོག་སི་ཟེར་རྒྱུ་ད་དེ་ཚོ་གི་ནང་ནས་ད་ནི་ཁུའི་ཁུའི་ཌོག་སི་ཟེར་ན་འདྲ་དེ་ཚོ་གི་ནང་ནས་ད་ང་ཚོ་གི་འདི་བརྙན་ཡིག་དེ་ཚོ་བཟོ་བྱེད་ཀྱི་ཁྱད་ཆོས་དེ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ན་དེ་གི་དཀའ་ངལ་དང་ཆུ་ཚོད་དམ་འཛིན་བྱེད་མ་ཐུབ་པ་དང་ཆུ་ཚོད་མང་པོ་འགྲོ་བ་དང་དེ་འདྲ་གི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡོད་དུས་ན་དེ་དག་གི་དཀའ་ངལ་ཡོངས་སུ་རྫོགས་པ་དེ་ཨ་ནི་མཉེན་ཆས་འདི་གིས་ད་དཀའ་ངལ་སེལ་འགྲོ་གི་རེད། འོ་དེ་འདྲ་བྱས་ནས་ཞུ་གི་ཡོད། ཨ་ནི་འདི་མཉེན་ཆས་འདི་གི་སྐོར་འདི་བེད་སྤྱོད་གཏོང་སྟངས་ཀྱི་དགེ་མཚན་དང་ཨ་ནི་ཁྱད་ཆོས་དེ་ཚོ་ཚང་མ་དེ་ངས་རིམ་གྱིས་རིམ་གྱིས་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།